རྒྱ་བལ་འབྲུག་གསུམ་གྱི་གནས་སྡོད་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ནང་ལོགས་ལ་ཡང་མང་ཚོགས་ཀྱི་བདེ་དོན་གཟིགས་རྟོག་དང་མཐུན་རྐྱེན་སྦྱོར་སྤྲོད་ཚགས་ཚུད་ཡོང་ཐབས་སུ་ཉེ་བའི་ཆར་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་ཀྱི་འཛིན་སྐྱོང་གི་ལས་དོན་གནང་ཕྱོགས་ཐད་ལ་ཡང་སྒྲོམ་གཞི་བསྐྱར་བཅོས་ཕྲན་བུ་ཞིག་གནང་ཡོད་རེད། བསྐྱར་བཅོས་དེའི་འོག་ལ་ཡང་གཞིས་སྒར་ཁག་ས་ཁུལ་གཞིར་བཟུང་དབྱེ་སྟེ་འཛིན་སྐྱོང་གནང་འགོ་ཚུགས་ཡོད་པ་རེད། དེ་རིང་ང་ཚོའི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ནང་ལོགས་ལ་ཡང་བསྐྱར་བཅོས་དེ་དང་འབྲེལ་བའི་ལས་དོན་གནང་ཕྱོགས་ཐད་ལ་ཡང་འགྱུར་བ་གང་ཕྱིན་ཡོད་མེད། དགེ་མཚན་ཇི་ཡོད། དེ་ག་ནང་བཞིན་གྱི་མང་ཚོགས་ནང་ལོགས་ལ་ཡང་མཁྱེན་རྟོགས་དགོས་པའི་གནད་དོན་ཇི་ཡོད་སོགས་ཀྱི་སྐོར་ལ་ཡང་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་དྲུང་ཚེ་རིང་གཡུ་སྒྲོན་ལགས་དང་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་བཀྲ་ཤིས་བདེ་སྐྱིད་ལགས་རྣམ་གཉིས་དང་ལྷན་དུ་བཅར་འདྲི་ཞུ་རྒྱུ་ཡིན། རྣམ་པ་གཉིས་ཐོག་མ་དེ་ལ་ང་ཚོ་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ནང་ལོགས་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ངེད་ཀྱི་བཀའ་འདྲི་ཞུ་ཡས་དང་པོ་དེ་ལ་ཡང་ཨ་ནི་ད་འཛིན་སྐྱོང་གི་ལས་དོན་གནང་ཕྱོགས་ཀྱི་སྒྲོམ་གཞི་གསར་པ་དེ་འཕྲོད་བསྟེན་ལས་ཁུངས་དང་ད་ནང་བཞིན་གྱི་ནང་སྲིད་ལས་ཁུངས་ནང་ལོགས་ལ་ས་ཁུལ་ག་ཚོད་ལ་དབྱེ་ཡོད་ན། ཨ་ནི་ས་ཁུལ་དེ་དག་གི་ཁོངས་སུ་གཞིས་ཆགས་ག་རེ་དང་ག་རེ་ཚུད་ཀྱི་ཡོད་ན། བོད་ཀྱི་དྲ་བརྙན་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་ཐོག་མ་དེ་ལ་ནང་སྲིད་ལས་ཁུངས་ཀྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་དང་ནང་ཁ་གཅིག་ལྕོགས་ཀྱི་དགོངས་གཞི་ལྟར་ཨ་ནི་ལོ་30་ལྷག་གི་སྒྲོམ་གཞི་ཅིག་ཡོད་རེད། དེ་ལ་ཨ་ནི་དུས་ཀྱི་འགྱུར་བ་དང་ཨ་ནི་སྤྱི་ཚོགས་ཀྱི་དགོས་མཁོ་ལ་གཞིགས་ནས་ཨ་ནི་བསྐྱར་བཅོས་ཅིག་གནང་དགོས་ཀྱི་འདུག་གསུངས་ནས། སྐུ་ངོ་སྲིད་སྐྱོང་གིས་བཀོད་མངགས་ཕེབས་པ་གཞིར་བཟུང་ནང་སྲིད་ལས་ཁུངས་ཀྱིས་དེའི་སྐོར་ལ་ཝོག་ཤོབ་ཅིག་གནང་ནས། ཨ་ནི་སྤྱི་ལོ་2023་ཟླ་བ་4་པའི་ཚེས་27་ཉིན་ལ་སྔོན་འགྲོའི་ལས་རིམ་འདི་འདུག་བྱས་ནས་འགོ་བཙུགས་རེད། ད་ག་ནང་བཞིན་ཨ་ནི་2023་ཟླ་བ་5་པའི་ཚེས་15་ནས་ཨ་ནི་དངོས་སུ་ཨ་ནི་ནང་ཁུལ་ལས་དོན་རྩིས་སྤྲོད་རྩིས་ལེན་ཞུ་ཡས་དེ་གའི་ཚང་མ་འདུག་བྱས་ནས་ཨ་ནི་ལས་རིམ་ཕྱིན་པ་རེད། ཨ་ནི་དེ་ཡིན་དུས་ད་ལྟ་བར་དུ་ད་ལྟ་འཛིན་སྐྱོང་སྒྲོམ་གཞི་འདི་བསྐྱར་བཅོས་བྱས་ནས་ཟླ་བ་6་ལྷག་ཅིག་ད་འགྲོ་འདུག་བྱས་ནས་འགྲོ་གི་འདུག་ད་དེ་ཡིན་དུས་སྒྲོམ་གཞི་སྔོན་མ་ཡོད་བསྡད་པ་དེ་ནས་ད་ད་ལྟ་ཚུར་བསྐྱར་བཅོས་བྱས་པ་ནང་ལོགས་ལ་ཨ་ནི་དྲུང་ཆེ་དང་དྲུང་འཕར་གཉིས་ཀྱི་དེ་སྒྲོམ་གཞི་དེ་རང་འཇགས་ཡིན་པའི་འོག་ལ་ཨ་ནི་ང་ཚོའི་གི་ད་འཛིན་སྐྱོང་གི་སྒྲོམ་གཞི་དེ་ས་ཆ་ད་སྡེ་ཚན་བཞི་འགྲོ་བཞིན་འདུག་བྱས་ནས་དབྱེ་ཡོད་རེད། སྡེ་ཚན་བཞི་དེ་བྱང་ཕྱོགས་སྡེ་ཚན། ཨ་ནི་དབུས་དང་ལྷོ་ཕྱོགས་སྡེ་ཚན། ཨ་ནི་ད་ལྟ་འབྲུག་དང་ཨ་ནི་བལ་ཡུལ། ཨ་ནི་ད་ག་ནང་བཞིན་བྱང་ཤར་ཚན་པ་ལབ་ནས་འདུག་བྱས་ནས་དབྱེ་ཡོད་རེད། དེ་གའི་ཚན་པ་དེ་གའི་གི་འགན་འཛིན་དེ་ཟུང་དྲུང་རྣམ་པ་གིས་འགན་འཁྱེར་བསྡད་ཡོད་རེད། ཨ་ནི་དེའི་འོག་ལ་ཨ་ནི་ལས་བྱེད་གསུམ་གསུམ་བྱས་ནས་དེ་གའི་འདུག་བྱས་ནས་ལས་དོན་འགྲོ་བསྡད་ཡོད་རེད། ད་བྱང་ཕྱོགས་ཚན་པའི་འོག་ལ་ཨ་ནི་གཞིས་ཆགས་ཆེ་ཁག་ག་རེ་ལབ་ན་ལ་དྭགས་བྱས། ལྡེ་ར་ལྡུན། ཧ་བོ་པུར། ཨ་ནི་ཧི་མ་ཅལ་གྱི་གཞིས་ཆགས་ཆ་ཚང་14་དེ་གས་འདུག་བྱས་ནས་སླེབས་བསྡད་ཡོད་རེད། དབུས་དང་ལྷོ་ཕྱོགས་ཀྱི་ཚན་པའི་འོག་ལ་དབུས་ཀྱི་གཞིས་ཆགས་གསུམ་དང་ལྷོ་ཕྱོགས་གཞིས་ཆགས་ལྔ་བྱས་ནས་འདུག་བྱས་ནས་སླེབས་བསྡད་ཡོད་རེད། ད་ག་ནང་བཞིན་ཨ་ནི་བལ་ཡུལ་དང་འབྲུག་བྱས། ཨ་ནི་བལ་ཡུལ་དང་འབྲུག་ནང་ལོགས་ལ་ད་དུང་ལྡི་ལི་དེ་དེའི་འོག་ལ་ཚུད་བསྡད་ཡོད་རེད། ཨ་ནི་དེ་ཚན་པ་གཅིག་བྱས། ཨ་ནི་བྱང་ཤར་ཚན་པ་ནང་ལོགས་ལ་བྱང་ཤར་ཁུལ་དུ་གཞིས་ཆགས་ད་ལྟ་11་བྱས་ནས་འདུག་བྱས་ཆགས་བསྡད་ཡོད་རེད། དེ་གས་ཚང་མ་ཨ་ནི་བྱང་ཤར་ཚན་པ་གི་དབྱེ་བ་བྱས་ནས་འདུག་སེ་བྱེད་བསྡད་ཡོད་རེད། ད་ག་ནང་བཞིན་ཡང་ད་ལྟ་དྲུང་འཕར་འོག་ལ་ཐད་ཀར་ཡང་ལས་དོན་བྱེད་བསྡད་ཡས་དེ་འདྲའི་ག་རེ་ཡོད་ལབ་ན། ང་ཚོ་ད་ལྟ་གཞིས་སྤོས་ལས་གཞི་ལབ་ཅིག་ཡོད་རེད། ད་ལྟ་བོད་ནས་ཕེབས་པ་ཁང་པ་མེད་སྐྱོ་དང་ད་ལྟ་གཞིས་ཆགས་ནང་ལ་ཁ་ཐོར་དེ་ཚོ་ལ་ཁང་པ་མེད་སྐྱོ་དེ་ཚོ་ཁང་པ་འཛུགས་སྐྲུན་ལས་གཞི་བྱས་ལ་ཨ་ནི་ཚན་པ་གཅིག་འདུག་སེ་བྱས། ད་ག་ནང་བཞིན་དེའི་ཚན་པ་དེ་གི་ད་ལྟ་སྲིད་བྱུས་2014་གི་འགན་དེ་འདུག་སེ་མཉམ་དུ་འཁྱེར་བསྡད་ཡོད་རེད། ད་ལྟ་དྲུང་འཕར་གཞན་དག་དེ་གི་འོག་ལ་དྲུང་འཕར་གཉིས་ལ་ཨ་ནི་སྡེ་ཚན་གཉིས་གཉིས་འདུག་སེ་དབྱེ་བ་ཕྱེ། ཨ་ནི་ད་ག་ནང་བཞིན་ཨ་ནི་དྲུང་འཕར་ད་ལྟ་གཞན་དག་དེའི་འོག་ལ་ག་རེ་འཁྱེར་ཡོད་ལབ་ན་རྩིས་ཁང་དང་ད་ལྟ་སོ་ནམ་སྡེ་ཚན་དེ་འདུག་སེ་བྱས་ནས་ཨ་ནི་དབྱེ་བ་ཕྱེ་བཞག་ཡོད་རེད་ལབ་ནས་ཞུ་ཡ་ཡིན། ནང་སྲིད་ལས་ཁུངས་ཆ་ན། ད་ལྟ་བཀྲ་ཤིས་བདེ་ལེགས་ལྷན་རྒྱས། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ། ད་ལྟ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་སྐུ་ངོ་སྲིད་སྐྱོང་ཨ་ནི་འཕྲོད་བསྟེན་བཀའ་བློན་གཅིག་ལྕོགས་ཡིན་ཙང་ཨ་ནི་ཁོང་གིས་ལམ་སྟོན་གནང་བ་གཞིར་བཟུང་ཨ་ནི་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱིས་ད་ཝོག་ཤོབ་གནང་བྱས། ཨ་ནི་ང་ཚོ་འདྲ་བོ་ན་སྤྱི་ཟླ་11་ནས་ད་དངོས་སུ་ད་ལས་གཞི་འདི་ན་ད་ཕར་ཁ་བསྒྱུར་བ་འདྲ་བོ་བྱས་ཡིན། ཁ་ཆེན་ང་ཚོ་རོགས་ཚོགས་ཨ་རིའི་རོགས་ཚོགས་སྤྱི་ཟླ་9་པའི་10་པ་བར་དུ་ཡང་རྩིས་མཚམས་དེ་ཚོ་འཁེལ་བསྡད་ཀྱི་ཡོད་དུས། དེ་ཡིན་དུས་ཨ་ནི་ང་ཚོ་སྤྱི་ཟླ་11་ནས་དངོས་སུ་ད་ལས་གཞི་དང་སྒྲོམ་གཞི་གསར་པ་ཐོག་ལ་གོམ་པ་སྤོས་པ་ནང་བཞིན་བྱས་ཡིན། ཨ་ནི་ས་གནས་ལྟ་བུ་མཚོན་པ་ན་ད་ཕྱོགས་ས་ཁུལ་གསུམ་ནང་ལ་བགོ་བཤའ་བརྒྱབ་ཡོད་རེད། ལྷོ་ཕྱོགས་དང་དབུས་བཅས་ས་ཁུལ་གཅིག་བྱས། ཨ་ནི་དེ་ག་ནང་བཞིན་བྱང་ཤར་བྱས་ནས་བྱང་ཤར་མཉམ་དུ་ལ་ཨ་ནི་འབྲུག་དང་བལ་ཡུལ་དེ་ཚུད་དེ་ཡོད། དེ་ནང་བཞིན་ད་ལྟ་བྱང་ཕྱོགས། བྱང་ཕྱོགས་དེ་ཡང་ས་དེ་རྒྱ་ཁྱོན་ཆེན་པོ་ཡིན་དུས་བྱང་ཕྱོགས་བཅས་ང་ཚོ་ས་ཁུལ་གསུམ་དུ་དབྱེ་ཡོད་ཞུ་ཡ་ཡིན། ལས་ཁུངས་སོ་སོ་གི་ད་ས་གནས་དང་ས་གནས་ནང་ལོགས་ལ་ཡོད་པའི་ཨ་ནི་ལས་འཆར་ཁག་ཆ་ཚང་ཅིག་ད་ལྟ་ས་ཁུལ་གཞིར་བཟུང་གིས་དབྱེ་ཡོད་ན། གནང། ལགས་སེ། ཨ་ནི་ནང་སྲིད་ལས་ཁུངས་ཆ་མཚོན་ན་ཡོད་ར། དེ་སྔོན་ཡིན་ན་ང་ཚོའི་གི་ཚན་པ་ཁག་བདུན་ཅིག་ཡོད་རེད། དེའི་ནང་ལོགས་ནས་ད་ལྟ་ཚན་པ་ཁག་གལ་ཆེ་གསུམ་ཅིག་ཡོད་ར། དེ་ཨ་ནི་ད་ཕར་ཟླ་སྒྲིལ་བཏང་ནས་ཨ་ནི་ད་ད་ལྟའི་གི་སྡེ་ཚན་དེ་ནང་ལ་དབྱེ་བ་ཕྱེ་ཡོང་དུས་ཙམ་པ་ཨ་ནི་འཛིན་སྐྱོང་བྱས། ཨ་ནི་ད་ལྟ་བདེ་དོན་སྡེ་ཚན་ལབ་ཀྱི་རེད། ད་རྒན་འཁོགས་ལྟ་སྐྱོང་དང་དེ་ཚོའི་ག་ཅིག་ལས་ཀ་དེ་བྱས། ཨ་ནི་ད་ག་ནང་བཞིན་འཆར་ལྡེ། ཨ་ནི་གཞིས་ཆགས་ནང་ལ་འཆར་གཞི་དང་ཨ་ནི་ལས་འཆར་གྱི་རིགས་ཁང་པ་རྒྱག་ཡ་དང་དེ་ཚོ་ཚང་མ་ཨ་ནི་དེ་ཚན་པ་དེ་མེད་པ་དེ་གའི་ཚན་པ་དེ་གའི་གསུམ་ཨ་ནི་ད་ལྟ་གི་སྒྲོམ་གཞི་དེ་ནང་ལ་ད་ཚུར་བསྡུས་བཞག་རྒྱུ་ཅིག་རེད། ཨ་ནི་ད་ག་ནང་བཞིན་ཡང་སྔོན་མ་ཡོད་བཞིན་པ་ཚན་པ་ད་ལྟ་བཀའ་ཤག་སྐབས་16པའི་གྲངས་ཐོ་དེ་དཔེ་གལ་ཆེན་པོ་བརྩིས་གནང་དུས་ཙམ་པ་ཨ་ནི་གྲངས་ཐོ་དང་འབྲེལ་བ་ཡོད་རྒྱུ་གི་ད་ལས་གཞི་ཅིག་ཡོད་རེད། ད་ཉམ་ཐག་ལྟ་སྐྱོང་ཅིག་གི་ལས་གཞི་ཅིག་ཡོད་རེད། དེའི་གྲངས་ཐོ་དང་འབྲེལ་བ་ཡོད་རེད། ཨ་ནི་ད་ག་ནང་བཞིན་རོགས་ཚོགས་དང་འབྲེལ་བ་ཡོད་རྒྱུ། རོགས་ཚོགས་ལབ་དུས་ཙམ་པ་ཡང་ལས་འཆར་ཁག་ལ་ཡང་རོགས་པ་འཚོལ་ཡས་དེ་མ་རེད། ང་ཚོ་ད་ལྟ་རྒན་འཁོགས་དང་དེ་ཚོ་ལ་ཨ་ནི་ཡང་སྦྱིན་བདག་འཚོ་སྣོན་འཚོལ་ཡས་ཡོད་ར། དེའི་སྐོར་ལ་ཅིག་ཡོད་རེད། ཨ་ནི་ན་གཞོན་རོགས་སྐྱོར་ཚན་པ་ད་ལྟ་གཞོན་སྐྱེས་ལ་ནི་ལས་ཀ་སྤྲད་ཡ་གོ་སྐབས་དང་སློབ་སྦྱོང་སྤྲད་ཡ་དང་ད་ག་ནང་བཞིན་ཨ་ནི་གཞིས་སྤོའི་ལས་གཞི་དེ་གའི་ཚང་མ་སྲིད་བྱུས་2014དེ་སྔོན་མ་ཡོད་བཞིན་པ་རེད། དེ་ལས་འཛིན་སྐྱོང་འོག་ལ་ཡོད་རེད། ད་དེ་ཡིན་དུས་ད་ལྟའི་ཆ་ལ་དེ་གའི་ཚང་མ་རང་འཇགས་གནས་བསྡད་ཡོད་རེད། ད་ག་ནང་བཞིན་ཨ་ནི་སོ་ནམ་སྡེ་ཚན་དེ་ཨ་ནི་ཚན་པ་དེ་རང་འཇགས་གནས་ཡོད་རེད། ཡིན་ནའི་ད་འགྱུར་བ་ག་རེ་ཕྱིན་པ་རེད་ལབ་ན་ཨ་ནི་ཚན་པ་དེ་མར་ས་གནས་ལ་མར་སྤོས་ནས་ཨ་ནི་ད་ས་གནས་རང་ནས་ས་གནས་ས་ཐོག་ནས་ཕྱག་ལས་གནང་ཡ་ཅིག་ཡོད་རེད་བ། དེ་གི་འགྱུར་བ་ཅིག་ཕྱིན་པ་རེད་མ་གཏོགས་གཞན་དག་ད་ལྟ་ས་གནས་ཀྱི་ནང་ལོགས་ལ་ད་ལས་དོན་ད་འགོ་ནས་མཇུག་བར་དུ་ཆ་ཚང་ཅིག་ཨ་ནི་ཚན་པ་དེ་གི་འགན་འཁྱེར་དགོས་ཀྱི་ཡོད་རེད། ད་ཚན་པ་དེ་གི་ལས་དོན་ག་རེ་ཡིན་ནའི་ད་དེ་གང་གི་ལས་འཆར་དེ་ནས་རྦད་དེ་སྒྲིག་བྱས་པ་ནང་བཞིན་དེ་འབྲེལ་བ་ཡོད་མ་རེད་ལབ་ན་ལབ་ཐུབ་མ་རེད། ཡིན་ནའི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ལས་ཨ་ནི་འབྲེལ་བ་གལ་ཆེ་དེ་ཚན་པ་དེ་གི་འགན་འཁྱེར་དེ་མིན་དུས་ཙམ་པ་གཞན་དག་ལས་འཆར་ཚང་མ་འདི་གི་ད་འབྲེལ་ཡོད་ལས་བྱེད་དང་ཚན་པ་འགན་འཛིན་གྱིས་འགན་འཁྱེར་ནས་ཨ་ནི་ཡ་གོང་རིམ་ལ་བཀའ་འཁྲོལ་ཞུ་དགོས་ཡ་ཡིན་ནའི་རེད། རོགས་ཚོགས་ཐབས་ཤེས་བཏང་དགོས་ཡ་ཡིན་ནའི་རེད། མར་ཨ་ནི་ས་གནས་ལ་ལམ་སྟོན་བྱེད་དགོས་ཡ་ཡིན་ནའི་རེད། དེའི་ཚན་པ་དེ་གིས་འདུག་བྱས་ནས་འགན་འཁྱེར་བསྡད་ཀྱི་ཡོད་རེད་ལབ་ཞུ་ཡིན། ད་ལས་གཞི་ཆ་ཚང་འགྲོ་ད་ས་ཁུལ་གཞིར་བཞག་བྱས་ནས་ད་ཕྱག་བསྟར་གནང་དགོས་ཀྱི་ཡོད་རེད། ད་ང་ཚོ་འཕྲོད་བསྟེན་གྱི་ད་ལྟ་ས་ཁུལ་ནང་མ་དབྱེ་བ་གི་ད་ཚན་པ་བཞི་ཅིག་ཡོད། དཔེ་ཆ་བཞག་ན་རྩིས་ཁང་བྱས། ཨ་ནི་གཅིག་གྲངས་ཐོ་དེ་གྲངས་ཐོ་ཚན་པ་དེ་ནང་ལ་རང་འཇགས་ཡིན། གཅིག་སྨན་བཅོས་ལྟ་སྐྱོང་། སྨན་བཅོས་ལྟ་སྐྱོང་བྱས། གཅིག་ཨ་ནི་ད་ལྟ་ལས་འཆར་འབྲེལ་མཐུད་པ་ཁོ་རང་བཞི་དེ་ད་ང་ཚོ་ས་ཁུལ་ནང་ལ་དབྱེ་ཡོད་མ་རེད། གཞན་པ་ལས་གཞི་ཚང་མ་ང་ཚོས་ཀྱི་ད་ས་ཁུལ་གཞིར་བཟུང་དབྱེ་བཞག་ཡོད་རེད། སྤྱིར་བཏང་ད་ལྟ་ལས་གཞི་ས་ཁུལ་གཞིར་བཟུང་དབྱེ་མེད་རྒྱུ་དེ་ཚོ་དབྱེ་མེད་དགོས་ཡའི་རྒྱུ་མཚན་འདྲ་བོ་ཞིག་ག་རེ་འདྲ་བོ་ཞིག་གཟིགས་ཡོད་ན། དཔེ་ཆ་བཞག་ན་ད་ལྟ་སྨན་བཅོས་ལྟ་སྐྱོང་འདྲ་བོ་ཆ་མཚོན་པ་ཡིན་ན་ད་གཞིས་ཆགས་ནས་ད་མི་གི་སྨན་གྲོན་དང་ད་ནད་གཞི་དང་འབྲེལ་བའི་གི་ད་འདི་འཛིན་རིགས་འདྲ་མི་འདྲ་མང་པོ་ཡོད་དེ་དུས། ཨ་ནི་ད་འདི་རྒྱབ་ལྗོངས་དེ་སྨན་གྱི་རྒྱབ་ལྗོངས་ཡོད་མཁན་ཅིག་ལས་བྱེད་ཅིག་དགོས་ཀྱི་ཡོད་དུས་ཨ་ནི་དེ་ལས་བྱེད་ཆེན་གྱིས་ལམ་སང་རྟོགས་ཐུབ་ཡ་ཁག་པོ་ཡིན་དུས། དེ་བཞིན་ད་ལྟ་ང་ཚོ་སྨན་བཅོས་ལྟ་སྐྱོང་ནང་ལ་མང་ཆེ་སྨན་ཞབས་འདྲ་བོ་ཅིག་ཕྱག་ལས་གནང་བསྡད་ཡོད་རེད། དེ་ག་ནང་བཞིན་ཨ་ནི་ད་ལྟ་གྲངས་ཐོ་དེ་དེ་འདྲ་བོ་ཅིག་རེད། ད་དེ་ཁྱད་ལས་དང་འབྲེལ་བ་ཆགས་བསྡད་ཀྱི་འདུག་ལ། ལས་བྱེད་ཆེན་གྱིས་ལམ་སང་གྲངས་ཐོ་སྒང་ལ་ལམ་སང་སྙོབ་ཐུབ་ཡ་དེ་ཁག་པོ་རེད་བ་ལ། དེ་བྱས་ནས་ད་དེ་ཚོ་རིགས་དེ་ཨ་ནི་ང་ཚོ་རྐང་བཙུགས་ནས་ས་ཁུལ་དབྱེ་མ་དགོས་པ་བྱས་གཅིག་གྱུར་གནང་སྟེ་རྒྱུ་མཚན་རྩ་བ་དེ་འདྲ་བོ་ཞིག་ཚུགས་ཤིག་ལ། ལས་དོན་གནང་ཕྱོགས་ཀྱི་སྒྲོམ་གཞི་གསར་བ་འདི་འགོ་བཙུགས་ཚར་བའི་རྗེས་ནས་ད་ལྟ་ལས་ཁུངས་སོ་སོའི་ནང་ལོགས་ལ་ཡང་འཛིན་སྐྱོང་གི་ལས་དོན་གནང་ཕྱོགས་ཐད་ལ་ཡང་འགྱུར་བ་གཙོ་བོ་ག་རེ་འདྲ་བོ་ཞིག་ཕྱིན་ཡོད་རེད། ད་ནང་བཞིན་གྱི་ད་འདི་འགོ་བཙུགས་པའི་རྗེས་ནས་ཨ་ནི་ལས་ཁུངས་ཀྱི་ལས་དོན་གནང་ཕྱོགས་ཀྱི་ཐད་ལ་དགེ་མཚན་ག་རེ་འདྲ་བོ་གཟིགས་སོང་ད་ལྟ་བར་དུ་ནང་སྲིད་ནས། ལགས་སེ། ཨ་ནི་ད་འགྱུར་བ་གཙོ་བོ་ལ་དེ་ད་གིན་ངས་སྔོན་ལ་ཞུས་པ་ནང་བཞིན་རེད། ད་ལྟ་ཚན་པ་སྔོན་མ་ཚན་པ་ཡོད་བཞིན་པ་དེ་ཨ་ནི་ཚན་པ་དེ་མར་གཅིག་ལ་མར་མཉམ་དུ་བསྡུས་ནས་ཨ་ནི་ལས་དོན་ཆ་ཚང་དེའི་འོག་ལ་སྒྲུབ་དགོས། ཨ་ནི་དང་པོ་དེ་འདྲ་དཔལ་ལྡན་སྲིད་སྐྱོང་གི་དགོངས་གཞི་གཙོ་བོ་དེ་རང་ཨ་ནི་ད་ས་གནས་ལ་ལས་འཆར་ག་འདྲ་ཅིག་སྤེལ་བ་ཡིན་ནའི་འཆར་གཞི་ལྡན་པའི་སྒོ་ནས་སྤེལ་དགོས་རེད། ཨ་ནི་འཆར་གཞི་ལྡན་པའི་སྒོ་ནས་སྤེལ་ཡ་ལ་ས་གནས་དེ་ལ་རྒྱུས་མངའ་ཅིག་དགོས་རེད། རྒྱུས་མངའ་དེ་ཨ་ནི་ལས་བྱེད་འདི་གིས་ད་ཚན་པ་གི་འགན་འཛིན་དེ་དང་ལས་བྱེད་འདི་གིས་ས་གནས་འདི་གི་ཨ་ནི་ལས་དོན་ག་རེ་ཡིན་ནའི་ཨ་ནི་ཞིབ་ཅིང་ཕྲ་བའི་སྒོ་ནས་ཨ་ནི་ཤེས་པ་བྱས་ནས་ཨ་ནི་ལས་འཆར་དེ་ས་གནས་ནས་ཡར་ལས་འཆར་ཅིག་ཕུལ་གྱི་ཡོད་ནའི་ལས་ཨ་ནི་ས་གནས་འདི་གི་གནས་སྟངས་དང་ཨ་ནི་ས་གནས་འདི་གི་ས་བབ་ཤེས་པའི་ཐོག་ནས་ང་ཚོའི་ལས་འཆར་དེ་ཡར་གོང་རིམ་ལ་བཀའ་འཁྲོལ་ཞུ་ཡས་དང་དེ་ཚོ་ཚང་མ་གི་བྱེད་ཡས་ཀྱི་ཆེད་དུ་ཡིན་དུས་ཨ་ནི་གཙོ་བོ་འདི་རེད། ད་ག་ལབ་ཀྱི་རེད། ལས་དོན་འདི་ཚགས་ཚུད་རུ་ཡོང་ཡ་ཆེད་དུ་ད་ལས་བྱེད་གཅིག་གིས་ནམ་རྒྱུན་ཡིན་ན་ང་ཚོ་ཚན་པ་འཛིན་སྐྱོང་ལབ་དུས་ཙམ་པ་ལས་བྱེད་གཅིག་དང་འབྲེལ་བ་ཡོད་རྒྱུ་དེ་ལས་བྱེད་གཞན་དག་ཅིག་ནས་འཛིན་སྐྱོང་ཚན་པ་ནས་སྐད་ཆ་དྲི་དགོས་རེད། ཡང་རྒན་འཁོགས་དང་འབྲེལ་བ་ཡོད་རྒྱུ་འདྲ་བོ་དང་ཡིན་ན་ཡང་ཚན་པ་གཞན་དག་ཅིག་ནས་ཡང་གནད་དོན་གླེང་དགོས་རེད། ཡང་ཨ་ནི་འཆར་གཞི་དང་འབྲེལ་བ་ཡོད་ན་ཚན་པ་གཞན་དག་ཅིག་ནས་གླེང་དགོས་དུས་ཙམ་པ་དེ་སྟབས་བདེ་བོ་ཅིག་མེད་དུས་ཙམ་པ་ད་དེའི་ནང་ལ་ས་གནས་དེའི་ནང་ལ་གི་ལས་དོན་གལ་ཆེ་འདི་གའི་ཚང་མ་ ཨ་ནི་ལས་བྱེད་གཅིག་གིས་ད་ལས་བྱེད་གཅིག་དང་ཚན་པ་དེ་གི་འགན་འཛིན་གྱིས་ཨ་ནི་ད་མ་གང་འོག་ལ་བཤད་དགོས་ཡོད་ནའི་རེད། གོང་རིམ་ལ་སྙན་སེང་ཞུ་དགོས་ཡོད་ནའི་རེད། དེ་གའི་ཚང་མ་ལས་བྱེད་དེ་གིས་ཤེས་ཡས་ཀྱི་ཆེད་དུ་ཨ་ནི་འདུག་བྱས་ནས་སྒྲོམ་གཞི་དེ་འགྱུར་བ་བཏང་ཡོང་དུས་ཨ་ནི་དེ་ཁོ་རང་འགྱུར་བ་ཆེན་པོ་ཅིག་རེད་བསམ་གྱི་འདུག་ར། ཨ་ནི་ད་ག་ནང་བཞིན་ད་ལྟ་སྒྲོམ་གཞི་དེ་འགྱུར་བ་བཏང་ནས་ཨ་ནི་དགེ་མཚན་ག་རེ་བྱུང་ཡོད་རེད་ལབ་དེ། ད་དགེ་མཚན་ལབ་དེ་ང་ཚོས་ཀྱི་ཟླ་བ་6་ནང་ལོགས་ལ་བཤད་ཐུབ་ཡས་ཅིག་དཀའ་ལས་ཁག་པོ་རེད་ཤག་ར། ང་ཚོ་གི་ད་ལྟ་སྒྲོམ་གཞི་འགྱུར་བ་བཏང་ནས་ཟླ་བ་6་ཙམ་མ་ཞིག་ཕྱིན་མེད་པ་ཡིན་དུས། ཨ་ནི་ཟླ་བ་6་ནང་ལོགས་ལ་ང་ཚོ་དང་པོ་ཉིད་ཁོ་རང་ལ་བརྒྱུད་རིམ་འདི་ཁོ་རང་ལ་དཔེ་མང་པོ་འགོར་རེད་ད། ཨ་ནི་འདི་ནང་ལོགས་ལ་ལས་དོན་འཐུས་ཤོར་ཕྱིན་ཡོད་རེད་ལབ་ན་དངོས་གནས་ཕྱིན་ཡོད་རེད་ར། ད་ཡིན་ནའི་དེ་ལས་དོན་ད་དུས་ཐུང་ཐུང་ཅིག་ནང་ལ་ལས་དོན་འཐུས་ཤོར་ཕྱིན་པ་ལ་དཔག་པའི་ང་ཚོས་ཀྱི་ཡང་ད་ལྟ་སྒྲོམ་གཞི་གསར་པ་འདི་ནང་ལ་ཨ་ནི་ལས་དོན་བྱེད་ཡ་འགོ་བཙུགས་ནས་ཨ་ནི་དེ་ལས་ལྷག་ག་ཅིག་བྱུང་ཡོད་རེད་ལབ་ན། ད་ག་ནང་བཞིན་དེ་ལས་ལྷག་ག་ཡང་ཡར་རྒྱས་ཀྱི་རྣམ་པ་ཅིག་ཨ་ནི་ག་ལེ་ག་ལེ་མཐོང་གི་འདུག་ལབ་ཡ་ཅིག་ད་ང་རང་ཚོས་ཀྱི་མཐོང་སྟངས་ཅིག་ཡོད་ར། དེ་ཡིན་དུས་ཙམ་པ་ད་དགེ་མཚན་ཡོང་གི་འདུག་ད་ལས་བྱེད་དེ་ད་ལས་བྱེད་དེ་ལ་འདི་འདི་ག་རེ་ལབ་དུས་ཙམ་པ་ལས་བྱེད་དེ་གི་ཚང་མ་ཨ་ནི་ཤེས་ཡ་ཡོད་སྐྱོ་ཅིག་ཆགས་ཡོང་གི་འདུག་ད་ག་ལེ་ག་ལེ་ད་ང་ཚོ་གསོ་སྐྱོང་བྱེད་དགོས་ར། དེ་ཡིན་དུས་ཙམ་པ་དགེ་མཚན་དེ་ག་ལེ་ག་ལེ་ཨ་ནི་སླེབས་ཡོང་ཡ་ཅིག་འདུག་མ་གཞི་ད་ལྟ་རྦད་ཁོ་ར་ད་ལྟ་ཨ་ནི་འདི་འདི་རེད་ཤག་འདི་ཕ་གི་རེད་ཤག་དགེ་མཚན་ཡག་པོ་འདི་བྱུང་ཤག་འདི་བྱུང་མི་འདུག་ལབ་ནི་ང་ཚོ་ད་ལྟ་ཞུ་ཚོད་དཀའ་ལས་ཁག་པོ་ཅིག་ཆགས་ཀྱི་འདུག་ལབ་ཞུ་ཡ་ཡིན། ནའི་ཡར་རྒྱས་ཀྱི་རྣམ་པ་ཅིག་ཏན་ཏན་འདུག་ལབ་ནི་ཞུ་ཡ་ཡིན། འཕྲོད་བསྟེན་ལས་ཁུངས་འདྲ་ཆ་བཞག་པ་ཡིན་ན་ད་ཉེ་ཆར་རང་འགོ་བཙུགས་འདུག་ལས་གཞི་ད་ལྟ་འདི་སྒྲོམ་གཞི་གསར་པ་འདི་བཙུགས་དུས་སྐབས་ལ་ཧོབ་མེད་ལས་ད་འདི་འདི་ཞིག་འགྱུར་བ་འགྲོ་དུས་སྐབས་ལ་ཨ་ནི་འདི་གི་དཀའ་ངལ་འདྲ་དམིགས་བསལ་འདྲ་ཅིག་ཁྲིད་ན་འགྱུར་བ་འདི་ལ། དཀའ་ངལ་ལབ་ན་ད་ད་ལྟ་དུས་ཚོད་དེ་འགོར་གྱི་རེད་བ་ལ། ད་ལས་བྱེད་ནམ་རྒྱུན་ཡིན་ན་ལས་བྱེད་གཅིག་གིས་ད་ལས་གཞི་ག་རེ་ཡིན་ན་ཁོ་རང་ནད་གཞི་གཅིག་གི་སྒང་ལ་ཆ་ནམ་རྒྱུན་ན་ང་ཚོ་འཕྲོད་བསྟེན་ཡིན་ན་ལས་འཆར་རེ་རེ་སྒང་ལ་ལས་གཞི་རེ་རེ་སྒང་ལ་ད་ལས་བྱེད་རེ་རེ་འགན་འཁྱེར་དུས་འོ་ར། དེ་འདྲ་ཡིན་དུས་ད་ལས་བྱེད་གཅིག་གིས་ད་ནམ་རྒྱུན་མ་གནང་ཡ་འཛིན་སྐྱོང་ལས་ཀ་འདྲ་ནམ་རྒྱུན་ཁོང་ཚོ་ཆ་ཚང་དགོས་མ་རེད་བ་ལ། ད་དེ་འདྲ་ཡིན་དུས་ད་འདི་རྩིས་སྤྲོད་རྩིས་ལེན་འདི་ཏིས་འགོར་པོ་འདྲ་ཞིག་བྱུང་། ཨ་ནི་ག་ལེ་ག་ལེ་ད་རྒྱུས་མངའ་ལོན་དགོས་ར་ཚང་མ། གཞན་ལ་ད་རང་བཞིན་གྱི་དུས་ཚོད་ཏིས་ཏིས་ལེན་གྱི་ར། ཡིན་ནའི་ལས་བྱེད་ང་ཚོ་འཕྲོད་བསྟེན་ལས་བྱེད་འདྲ་ན་ལོ་ཆུང་ཆུང་བྱས་ཚང་མ་ཧུར་པོ་བྱས། ཚང་མ་ད་འགྲིག་ཐག་ཆོད་འདྲ་ཞིག་ཡོད་རེད། ཚང་མ་སོ་སོ་ངོས་ནས་ཧུར་ཐག་པ་ཐག་འདྲ་ཞིག་གནང་བསྡད་ཤག་ར། ད་ལྟ་བར་དུ་དཀའ་ངལ་དམིགས་བསལ་འདི་མཐོང་སོང་ལ་ལམ་སང་ཞུ་ཚོད་ཐིག་ས་མ་རེད། ད་དམིགས་ཡུལ་གཙོ་བོ་ནི་ང་ཚོ་འདིར་བ་ལ་ལས་བྱེད་གཅིག་གིས་ཨ་ནི་ནམ་རྒྱུན་ཡིན་ན་སོ་སོ་གིས་ད་ལས་གཞི་འདི་མ་གཞི་གཞན་པ་རྒྱུས་མངའ་ཡོད་མ་རེད། ད་ད་ལྟ་ལས་བྱེད་གཅིག་གིས་འཛིན་སྐྱོང་ནས་བྱས་ནས་ལས་གཞི་ལས་འཆར་ད་ང་ཚོ་འཕྲོད་བསྟེན་ཡིན་ན་ནད་རིགས་མང་པོ་ཞིག་ཡོད་རེད་བ་ལ། ནམ་རྒྱུན་ནས་TB་HIV་substance ཨ་ནི་ག་ས་གཉན་ནད་རེག་དུག་དང་མཆིན་ནད་དུག་དང་TB་བྱས་ད་ནམ་རྒྱུན་ན་ལས་བྱེད་རེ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 ་བྱས་ད་ལས་བྱེད་གཅིག་གིས་ཆ་ཚང་མགོ་ཚོས་དགོས་དེ་དུས་ཚོད་ཏིས་ད་འགོར་སྲིད་པ་རེད་དེ། ཡིན་ནའི་མ་འོངས་པ་ལས་བྱེད་གཅིག་དེ་གིས་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཚང་མ་མགོ་ཚོས་ཐུབ་ཡ་ལ་དེ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འགྱུར་བ་གཞན་དག་ཅིག་ད་ལྟ་ང་ཚོའི་གི་ད་ནང་སྲིད་ཀྱི་འཆར་འགོད་ཚན་པ་དེ་སྒོ་བརྒྱབ་ར། འཆར་འདེད་ཚན་པ་ལ་ང་ཚོ་པི་ལ་ནིང་ལབ་ཀྱི་རེད་བ། དེ་ཡིན་དུས་ཙམ་པ་པི་ལ་ནིང་དེ་ནི་སྒོ་རྒྱག་ཡ་དགོས་ཡ་གི་ནི་རྒྱུ་མཚན་གཙོ་བོ་དེ་སྐུ་ངོ་སྲིད་སྐྱོང་གིས་ནི་ད་ད་ལྟ་ནང་སྲིད་ལས་ཁུངས་འདྲ་བོ་ཡིན་ན་ལས་འཆར་ལག་བསྟར་བྱེད་མཁན་རེད་ཟེར་བ། ད་ལྟ་ལས་འཆར་གྱི་ཆེད་དུ་རོགས་དངུལ་ཐབས་ཤེས་བཏང་མཁན་དེ་ཨ་ནི་དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གི་ཨ་ནི་རོགས་དངུལ་ང་ཚོས་ཀྱི་ལོ་རེའི་ནང་ལ་ལོ་ཉི་མ་ལོ་5་ག་ཅིག་འཆར་གཞི་ཕུལ་ཚར་རེད། ད་ད་ལྟ་ལོ་4་ག་ཅིག་འཆར་གཞི་ཕུལ་ཡོད་ར། དེ་ཕུལ་བ་གཞིར་བཟུང་ཨ་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་གིས་ཨ་ནི་རོགས་དངུལ་ཐབས་འཚོལ་བཏང་། རོགས་དངུལ་ཐབས་འཚོལ་བཏང་ནས་ཨ་ནི་ནང་སྲིད་ལས་ཁུངས་ལ་གནང་ནས་ཨ་ནི་ནང་སྲིད་ལས་ཁུངས་ཀྱིས་ཨ་ནི་ས་གནས་ཁག་ལ་ལས་གཞི་ལག་བསྟར་བྱེད་ཡས་རེད་ལབ་བརྗོད་ར། ད་འདི་འགྱུར་བ་ཆེན་པོ་ཅིག་ད་ལྟའི་ཆ་ལ་ཆགས་བསྡད་ཡོད་རེད། སྔོན་མ་ཡིན་ན་ང་ཚོ་གི་ལས་འཆར་ཚང་མ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་བང་མཛོད་ནས་ཞུས་ན་ཞུས་པ་དེ་ཕུད་པའི་ཨ་ནི་ལས་འཆར་མང་ཆེ་ང་རང་ཚོའི་རོགས་ཚོགས་ཅིག་ཐབས་ཤེས་བཏང་ནས་ཡོད་ར། ལས་འཆར་སྤེལ་བསྡད་དགོས་ཡོད་ར། ད་འདི་མ་ཡིན་པ་བྱས་མ་འོངས་པ་ལ་ལས་འཆར་ག་རེ་སྤེལ་གྱི་ཡོད་ནའི་ར། ཨ་ནི་དེ་སར་ལབ་ཡོད་ར། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩ་བརྒྱུད་ནས་ཨ་ནི་རོགས་དངུལ་ཐབས་འཚོལ་བྱེད་ཡ་ཅིག་དེ་འདྲ་ཅིག་ད་ལྟ་ང་ཚོ་གི་ཨ་ནི་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་རེད་ལབ་ཞུ། ད་ལྟ་སྒྲོམ་གཞི་གསར་པ་དེ་སྒང་ལ་ཕྱིན་ནས་ད་ད་ལྟ་སྡེ་ཚན་བཞི་དེ་ནང་ལ་གི་ཡོད་སྐྱོ་གི་ལས་བྱེད་ཅིག་ཡོད་རེད་བ། ད་འདི་གའི་འདྲ་བོ་ཆ་བཞག་ན་ཨ་ནི་ག་རེ་ཡོད་ལབ་ན་སྔོན་མ་ཡིན་ན་གང་ལ་སྦྱངས་པ་དེ་ལ་མཁས་ལབ་ཡོད་ར། ད་སོ་སོ་གི་ལས་ཀ་ག་རེ་ཡིན་པ་དེ་པི་ལ་ནིང་ཡིན་ན་འཆར་འདེད་ཡིན་ན་ལས་འཆར་བཟོས་ནས་དེ་རེད། ད་ད་ག་རང་ད་དེ་ཡིན་དུས་ཚང་མ་དེ་རང་ལ་མཁས་པོ་དཔེ་ཡོད་རེད། ད་དེ་ནས་སྤྱི་ཡོངས་ཀྱི་ནང་སྲིད་ཀྱི་ལས་དོན་སྐོར་ལ་གསུངས་དང་ལབ་ན་ཡོད་ར། ཚང་མ་གདེང་སྤོབས་ཐོག་ནས་ཨ་ནི་ནང་སྲིད་ལས་ཁུངས་ཀྱི་ཚན་པ་ཆ་ཚང་གི་ལས་ཀ་ག་རེ་བྱེད་ཀྱི་ཡོད་དེ་ལས་བྱེད་དེ་གི་འགྲེལ་བཤད་མཐིལ་ཕྱིན་པ་ཅིག་རྒྱག་ཐུབ་མ་རེད། ད་ད་ལྟའི་ཆ་ལ་ཡིན་ན་ཨ་ནི་སྡེ་ཚན་འདིའི་ནང་ལ་ཡོད་པའི་ལས་བྱེད་དེ་གས་ཀྱིས་ཨ་ནི་ད་ནང་སྲིད་ཀྱི་ད་ལས་དོན་ག་རེ་བྱེད་ཀྱི་ཡོད་པ་དེ་ཕལ་ཆེར་འགྲོ་ཅིག་ད་གདེང་སྤོབས་ཐོག་ནས་རྒྱག་ཐུབ་ར། ད་ག་ནང་བཞིན་ལས་བྱེད་སོ་སོ་ལ་ཨ་ནི་ཡོན་ཏན་དེ་ཡོད་པ་བྱས། ད་ག་ནང་བཞིན་སྐྱེ་སྟོབས་ཡོན་ཏན་དང་རྣམ་དཔྱོད་ཡོད་ན་སོ་སོ་དེ་སྒང་ལ་སྟོན་ཡས་ཀྱི་ཨ་ནི་གོ་སྐབས་ད་སྡིངས་ཆ་ཆེན་པོ་ཅིག་འདུག་ཟེར་ནས་ཆགས་འདུག་ང་ཚོ་བོད་མིའི་སྒྲིག་འཛུགས་ལས་བྱེད་འདྲ་བོ་ཆ་བཞག་ན་ག་དུས་ཡིན་ནའི་ལས་ད་གནས་སྤོས་འགྲོ་ཆོག་ཆོག་རོ་ཅིག་བསྡད་དགོས་ར། དེ་ཡིན་དུས་ཙམ་པ་ཨ་ནི་གནས་སྤོས་ག་པར་ཕྱིན་ཡིན་ནའི་མ་འོངས་པ་ལ་ཡང་དཀའ་ངལ་མ་འཕྲད་ཡ་ལ་ཡང་དེ་གི་ད་སྒྲོམ་གཞི་དེ་ནས་ཡང་ཕན་ཐོགས་དཔེ་ཆེན་པོ་ཅིག་ཡོང་ཡ་གི་ད་རེ་བ་ཆེན་པོ་འདུག་ལབ་ནས་འདུག་ཟེར་ནས་ཞུ་ཡ་ཡིན་ལགས། ཡང་བོད་མི་མང་ཚོགས་ཀྱི་ཁྲོད་ལ་སྒྲོམ་གཞི་གསར་པ་དེ་དང་འབྲེལ་བའི་གོ་རྟོགས་དང་ཤེས་རྟོགས་དེ་འདྲའི་ དགོས་གལ་འདྲ་བོ་ཅིག་ཡོད་ན། ལགས་སེ། ཨ་ནི་ད་ལྟ་ནང་སྲིད་ལས་ཁུངས་འདྲ་བོ་ཆ་བཞག་ན་ད་ལྟ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་འདྲ་བོ་མ་ཟེར་ནས་ད་ས་གནས་འགོ་འཛིན་རྣམ་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ནང་སྲིད་ལས་ཁུངས་ཀྱི་སྙན་ཞུ་མི་སྒེར་གྱི་སྙན་ཞུ་ཆུང་ཆུང་ཅིག་སླེབས་ཀྱི་ཡོད་ནའི་ལས་དེ་ས་གནས་འགོ་འཛིན་བརྒྱུད་ནས་གནང་དགོས་རེད། ས་གནས་འགོ་འཛིན་དེ་གི་མི་དེ་རྒྱབ་ལྗོངས་ལ་མཁྱེན་རྟོགས་ཡོད་རེད་ལབ་དུས་ཙམ་པ་ཨ་ནི་ས་གནས་འགོ་འཛིན་རྣམ་པ་དང་ཁ་ཐུག་ཐད་ཀར་འབྲེལ་བ་ཆགས་བསྡད་དུས་མི་མང་ཚོ་གིས་ས་གནས་འགོ་འཛིན་རྣམ་པ་དང་འབྲེལ་བ་གནང་དགོས་རེད། ཨ་ནི་ཐད་ཀར་ད་ལྟ་ང་ཚོས་ཀྱི་སྒྲོམ་གཞི་འགྱུར་བ་གཏང་རྒྱུ་དེ་ལ་མི་མང་ཚོ་ལ་ཨ་ནི་དམིགས་བསལ་མཁྱེན་རྟོགས་གལ་ཆེ་བོ་མ་རེད་བསམ་གྱི་འདུག་དེ་ལས་ཡིན་ནའི་ལས་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལས་དོན་ག་རེ་སྤེལ་གྱི་ཡོད་ནའི་ད་བོད་མི་སོ་སོ་གི་འགན་དབང་གི་ཐོག་ནས་ད་ལས་བྱ་ག་རེ་སྤེལ་གྱི་ཡོད་ནའི་ལས་དོན་ག་རེ་གནང་གི་ཡོད་ནའི་ལས་ཨ་ནི་མཁྱེན་རྟོགས་དགོས་ཡ་ད་ཨ་ནི་ཤེས་རྟོགས་དགོས་ཡ་དེ་ཨ་ནི་བོད་མི་ཅིག་ཡིན་པའི་ཆ་ནས་གལ་ཆེན་པོ་རེད། ཨ་ནི་དོ་སྣང་གནང་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ནས་འོ་དེ་འདྲ་རོ་བསམ་གྱི་འདུག་ལགས། སྒྲོམ་གཞི་དེ་བསྒྱུར་ཡོང་དུས་ཨ་ནི་ད་ལྟ་མི་མང་གི་བདེ་སྡུག་ཞུ་ས་ས་གནས་འགོ་འཛིན་དང་ཨ་ནི་འཕྲོད་བསྟེན་གྱི་དཀའ་ངལ་ཡར་ཞུ་ཡོང་དུས་བརྒྱུད་རིམ་དེ་འཕྲོད་བསྟེན་སྨན་ཁང་འགན་འཛིན་ཡིན་དུས་ཁོང་རྣམ་པ་ལ་ང་ཚོས་ཀྱི་སྒྲོམ་གཞི་ངོ་སྤྲོད་དང་ཨ་ནི་གསལ་བསྒྲགས་དེ་འདྲ་ཆ་ཚང་ཏག་ཏག་ཕྱིན་ཡོད་རེད། དེ་ག་ནང་བཞིན་ད་ལྟ་ས་ཁུལ་ཁོ་རང་གི་ཨ་ནི་འགན་འཛིན་ཁོ་རང་གི་ཨ་ནི་ས་གནས་སོ་སོ་གི་འབྲེལ་ཡོད་ལས་བྱེད་སུ་སུ་ཡིན་མིན་དེ་ངོ་སྤྲོད་བྱས། ཨ་ནི་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་བརྒྱུད་ནས་ང་ཚོ་ངོ་སྤྲོད་བྱེད་ཐུབ་ཡོད་རེད་ལབ་ཞུ་ཡིན། ལགས་སོ། ད་ངེད་ཀྱི་བཀའ་འདྲི་ཞུ་ཡས་མཐའ་མ་དེ་ལ་ཡ། ད་ས་གནས་འགོ་འཛིན་རྣམ་པ་ཚོ་ཁ་ཐུག་ད་ལྟ་དབུས་ཀྱི་ལས་ཁུངས་ལ་དེ་བྱེད་མཁན་འདྲ་བོ་དེ་ཆགས་ཀྱི་ཡོད་དུས་སྐབས་ལ་འབྲེལ་བ་བྱེད་ས་འབྲེལ་གཏུག་ཞུ་ས་འདྲ་བོ་ཁ་ཐུག་ཆགས་ཀྱི་ཡོད་དུས་སྐབས་ལ་ཁོང་རྣམ་པ་གིས་ད་ད་ལྟའི་ཆ་ལ་ད་ལྟ་སྒྲོམ་གཞི་གསར་བ་དེ་ངོ་སྤྲོད་གནང་ཚར་རྗེས་ནས་སུ་ད་དམིགས་བསལ་གྱི་ད་ནང་སྲིད་ལས་ཁུངས་ལ་དུས་ཚོད་ཁ་ཤས་ཟླ་བ་དྲུག་ཙམ་ཞིག་འགྲོ་ཕྱིན་ཤག་ར། ད་འཕྲོད་བསྟེན་འདྲ་བོ་ཡིན་ན་ཞེ་དྲག་ཕྱིན་མི་འདུག་ར། ད་ཡིན་ནའི་ཁོ་རང་ཚོ་གིས་ད་ལྟ་ཅིག་བརྡ་ལན་འདྲ་བོ་ལབ་ར། ད་ཁོ་རང་ཚོ་གི་རེ་སི་པོན་སི་ལབ་ནས་ཅིག་གསུང་གི་འདུག་འོ་དེ་ག་འདྲས་འདྲ་བོ་ཞིག་འདུག་ཅིག་ནང་སྲིད་ལས་ཁུངས་འདྲ་བོ་ཆ་མཚོན་ན་ཨ་ནི་ད་ལྟ་སྒྲོམ་གཞི་འགྱུར་བ་བཏང་ནས་ཟླ་བ་དྲུག་ནང་ལ་ང་ཚོ་དང་པོ་སྒྲོམ་གཞི་འགྱུར་བ་བཏང་བ་དང་དང་ཤོས་ཁོ་རང་ང་ཚོའི་གི་ད་ག་ལབ་རེད། ཨི་མེལ་ཨའི་ཌི་ཡོད་ར། ཚན་པ་སོ་སོ་གི་སྡེ་ཚན་སོ་སོ་གི་ཨི་མེལ་ཨའི་ཌི་དེ་ས་གནས་ཁོངས་སོ་སོ་ལ་ཨ་ནི་འདུག་སེ་བྱས་ནས་མར་གསལ་བསྒྲགས་བཏང་། ད་ག་ནང་བཞིན་གསལ་བསྒྲགས་བཏང་བ་ནང་བཞིན་ཨ་ནི་ས་གནས་ད་འོ་དེ་ཉིན་མོ་དེ་ཁོ་རང་ནས་ཨ་ནི་ང་ཚོ་ད་སྔོན་མ་གི་ད་མེལ་ག་རེ་བེད་སྤྱོད་བཏང་གི་ཡོད་ནའི་དྲ་རྒྱ་ག་རེ་བེད་སྤྱོད་བཏང་གི་ཡོད་ནའི་དེ་ནང་བེད་སྤྱོད་མ་བཏང་བྱས་དྲ་རྒྱ་གསར་བ་དེ་ནང་བེད་སྤྱོད་བཏང་ཡ་འགོ་བཙུགས་ཚར་བ་རེད། ད་ག་ནང་བཞིན་ཨ་ནི་ད་ད་ལྟ་ངེད་ཀྱིས་དེ་ལ་ཁེ་ཕན་ག་རེ་ཅིག་མཐོང་སོང་ལབ་ན་ས་གནས་འགོ་འཛིན་དང་ད་ལྟ་ཚན་པ་སོ་སོ་ད་སྡེ་ཚན་སོ་སོ་མཉམ་དུ་འབྲེལ་བ་ཏོག་ཙམ་བཟང་རུ་དང་ཨ་ནི་ལས་དོན་ག་རེ་བྱས་ནས་ཁ་གསལ་རུ་འགྲོ་ཅིག་ཕྱིན་རྒྱུ་རུ་ཚོགས་སོང་། སྔོན་མ་འདྲ་བོ་ཡིན་ན་ཡོད་ར། ཁོང་ཚོ་འཛིན་སྐྱོང་གི་ལས་ཀ་ཅིག་བྱེད་དགོས་དུས་འཛིན་སྐྱོང་གི་འབྲེལ་ཡོད་ལས་བྱེད་ཨ་ནི་འཛིན་སྐྱོང་གི་ལས་ཀ་མང་ཆེ་ས་གནས་འགོ་འཛིན་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ར། ཨ་ནི་བདེ་དོན་འདྲ་བོ་འབྲེལ་བ་ཆགས་ན་ཡོད་ར། ང་ཚོ་ཚང་མ་ལས་དྲུང་དང་འབྲེལ་བ་ཆགས་བསྡད་ཀྱི་ར། ཨ་ནི་རྩིས་འདྲ་བོ་འབྲེལ་བ་ཆགས་ན་རྩིས་པ་མཉམ་དུ་འབྲེལ་བ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་མ་གི་ལས་ཁུངས་ཀྱི་ལས་བྱེད་ཚོ་འབྲེལ་བ་ཁ་ཤས་འབྲེལ་བ་ཐད་ཀར་ལས་བྱེད་ཚང་མ་མཉམ་དུ་ཡོང་གི་མི་འདུག་ད་ད་ལྟ་ཚན་པ་དེ་འགྱུར་བ་བཏང་ནས་ཨ་ནི་ས་གནས་འགོ་འཛིན་གྱི་ལས་བྱེད་ཚང་མ་དེ་གི་ད་བྱང་ཕྱོགས་ཚན་པ་ལ་ང་བྱང་ཕྱོགས་ཚན་པ་འགན་འཁྱེར་བསྡད་ཡོད་ར། བྱང་ཕྱོགས་ཚན་པ་གི་ཨ་ནི་ལས་བྱེད་སུ་ཡིན་ནའི་ཚང་མ་ང་དང་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་ར། ས་གནས་འགོ་འཛིན་ཡིན་ནའི་རྩིས་པ་ཡིན་ནའི་ལས་དྲུང་ཡིན་ནའི་ཡོད་ར། ཁོ་རང་ཚོ་གི་ཨ་ནི་དཀའ་ངལ་ག་རེ་ཡོད་ནའི་ཡོད་ར། ཨ་ནི་ད་ཐད་ཀར་ང་ལ་འབྲེལ་བ་ཆགས་ཀྱི་འདུག་སྔོན་མ་ཡིན་ན་ང་ལ་འབྲེལ་བ་ཡོད་རྒྱུ་ལས་དྲུང་མ་ཞིག་ཡོད་མ་རེད། ད་ང་བདེ་དོན་ཚན་པ་འགན་འཁྱེར་བསྡད་དུས་དེ་དུས་འོ་དེ་བྱས་ནས་ཨ་ནི་དེ་ས་གནས་འགོ་འཛིན་གྱི་ད་འགྱུར་བ་དེ་ལ་ད་ཡང་དེ་ལེགས་པའི་ཆ་འགྲོ་ཅེས་དེ་འདུག་སེ་ནས་རེ་སི་པོན་སི་བརྡ་ལན་གནང་གི་འདུག་ལབ་ནས་ཞུ་ཡིན་ལགས། ལགས། དེ་ལ་སྣོན་པ་གཅིག་ཞུ་བ་ཡིན་ན་ར། ས་གནས་ནས་འབྲེལ་བ་བྱེད་དུས་སྟབས་བདེ་རུ་འགྲོ་རེད་བསམ་གྱི་འདུག་ག་ད་ནམ་རྒྱུན་ཡིན་ན་མང་པོ་ཅིག་ལ་དབུས་ཀྱི་ལས་བྱེད་མང་པོ་ཅིག་ལ་ཐུག་དགོས་ར་གནད་དོན་གང་ད་ད་ལྟ་ཁོང་ཚོ་དབུས་ནས་ལས་བྱེད་གཅིག་ལ་ཐད་ཀར་ཐུག་ན་ཁོ་རང་གི་ཆ་ཚང་སྤྱི་ཡོངས་ཀྱི་ཁྱོན་ཡོངས་ཀྱི་ལན་དེ་ཁོ་རང་གིས་གནང་ཡོང་གི་ར། དེ་ལ་ཡང་དུས་ཚོད་གཟིགས་ས་དང་མི་དང་མིའི་འབྲེལ་བ་དང་དེ་ཚོ་ངས་ཏིག་ཁྱད་པར་ཆེན་པོ་ཞིག་མཐོང་གི་འདུག་དེ་རིང་ང་ཚོ་དུས་ཚོད་དང་བསྟུན་ནས་ཨ་ནི་བཅར་འདྲི་ཞུ་ཡས་དེ་དེ་གམ་ཞིག་མཚམས་བཞག་གི་ཡིན། རྣམ་པ་གཉིས་ང་ཚོ་གི་ཨ་ནི་བཅར་འདྲི་དང་ལེན་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།